གལ་འགངས་ཤིན་ཏུ་ཆེན་པོ་ཡིན་པ་མཚོན་པ་མ་ཟད། བོད་མི་རིགས་འདི་བདེན་པ་མཐའ་འཁྱོངས་བྱེད་མཁན་གྱི་ཤི་རྒྱུར་མི་སྐྲག་མཁན་གྱི་དཔེ་མཚོན་ཅན་གྱི་མི་རིགས་སྙིང་སྟོབས་ཆེན་པོ་ཞིག་ཀྱང་ཡིན་པ་མཚོན་གྱི་ཡོད། བོད་ནང་གི་བོད་མི་ཚོའི་སྙིང་སྟོབས་ལ་ཞུམ་པ་སྤུ་ཙམ་མེད་པར་ད་ལྟ་བར་གནས་ཡོད་ལ། ནམ་ཞིག་བོད་ལ་སྐྱིད་པའི་ཉི་མ་མ་ཤར་གྱི་བར་དུ་ཁོང་རྣམས་ཀྱི་སྙིང་སྟོབས་ལ་ཕྱི་ཕྱོགས་ཀྱི་འབོད་སྐུལ་གང་ཡང་མི་དགོས་པར་ནམ་ཡང་ཞུམ་པ་མེད་པར་གསོན་པོར་གནས་ངེས་རེད། དེར་བརྟེན་ང་ཚོ་ཕྱི་ཕྱོགས་ལ་ཡོད་པའི་བོད་མི་ཚང་མས་སྙིང་སྟོབས་མ་ཞུམ་པར་མུ་མཐུད་དེ། རང་སོ་སོས་གང་ཐུབ་ཀྱིས་ལས་འགུལ་སྤེལ་དགོས་པ་ནི་གལ་འགངས་ཤིན་ཏུ་ཆེ། མ་ཟད་དེ་རིང་གུས་མོས་བོད་དོན་རྒྱབ་སྐྱོར་གནང་མཁན་དང་དོ་སྣང་གནང་མཁན་ཡོངས་ལ་རེ་བ་ཞུ་རྒྱུར། ད་ལྟ་བར་ཁྱེད་རྣམས་ཀྱིས་ཕྱག་རོགས་གནང་གི་ཡོད་ལ་འབྲས་བུའང་གང་ལ་གང་འཚམ་སྨིན་ཡོད། དཔེར་ན་རང་ཉིད་ལ་ཆ་བཞག་ན་རྒྱལ་སྤྱིའི་སྤྱི་ཚོགས་ཀྱི་རྒྱབ་སྐྱོར་ཐོབ་པ་ལ་བརྟེན་ནས་གུས་མོ་མི་ལོ་11གི་བཙོན་འཇུག་རྗེས་སྤྱི་ལོ་2002 སྤྱི་ཟླ་10པའི་ཚེས་17ཉིན་གློ་བུར་དུ་སྨན་བཅོས་མིང་ཐོག་ནས་གློད་གྲོལ་ཐོབ་པ་ཞིག་ཡིན། དེར་བརྟེན་ཁྱེད་རྣམས་ཀྱིས་རྒྱབ་སྐྱོར་གནང་བར་ཕན་འབྲས་ཐོན་གྱི་ཡོད་སྟབས། པཎ་ཆེན་ཆུང་སྲིད་རིན་པོ་ཆེས་དབུས་པའི་བོད་ནང་གི་ཆབ་སྲིད་བཙོན་པ་ཡོངས་རྫོགས་གང་མགྱོགས་གློད་གྲོལ་ཡོང་བ་དང་། ལྷག་པར་ད་ལྟ་བོད་ནང་གི་བོད་མི་100ལ་སོན་པའི་རང་དབང་བདེན་པའི་ཆེད་སྐུ་ལུས་མེར་སྲེག་གི་ཛ་དྲག་ཅན་གྱི་ལས་འགུལ་དེ་དག་མུ་མཐུད་དུ་སྤེལ་མི་དགོས་པའི་ཆེད་རྒྱ་ནག་གཞུང་ལ་གནོན་ཤུགས་ནུས་པ་ཐོན་པ་ཞིག་གནང་རོགས་གནང་ཞུ་རྒྱུ་ཡིན། མཐའ་དོན་བོད་ནང་གི་དཀའ་ངལ་སེལ་དགོས་ན་གལ་ཆེ་ཤོས་ནི་བོད་ཀྱི་ཆབ་སྲིད་དཀའ་རྙོག་འདི་སེལ་མ་ཐུབ་ན། བོད་ནང་གི་འགྲོ་བ་མིའི་ཐོབ་ཐང་སྲ་བརྟན་ཡོང་ཐབས་བྲལ་བས། ཁྱེད་རྣམས་ཀྱིས་བོད་ཀྱི་བདེན་མཐའ་གང་མགྱོགས་སེལ་ཆེད་རྒྱབ་སྐྱོར་སྔར་ལས་ཤུགས་ཆེ་བ་ཞིག་གནང་རོགས་ཞེས་སྙིང་དབུས་ནས་ཞུ་རྒྱུ་ཡིན། ཐུགས་རྗེ་གནང་།